ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེའི་གི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་22ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། དེ་བཞིན་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ལྟ་ཁ་སང་ད་ལྟ་ཚེས་21ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ད་ག་ཟེར་དེ་ཨ་རི་མཉམ་དུ་དེ་རེད་ད་གྲོས་གཞི་ཅིག་བཞག་ག་ཡི་དེ་འདྲས། དད་པ་ཟེར་ད་འདུག་ཟེར་ནས་དེ་འདྲ་དད་པ་ཡོད་པ་ཡིན་ན་ཡང་འདི་ད་ལྟ་གྲོས་གཞི་དེ་བས་དེ་གྲོས་གཞི་འགྲིག་བསྡད་ཀྱོག་ཅིག་ཡང་མིན་ན་གྲོས་གཞི་ཏག་ཏག་དེ་ར་ཁས་རེད་མི་འདུག་ཟེར། ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་right one ལབ་དགོས་རེད། ཡང་མིན་ན་གང་ལྟར་ཨ་རི་གི་བསམ་པ་ནང་ལྟར་གྱི་དེ་འདྲའི་གྲོས་གཞི་བཞག་ག་ཡི་གྲ་སྒྲིག་ཁོང་ཚོ་ལ་ཁས་མི་འདུག་ཟེར་ནས་དེ་འདྲའི་གྲ་སྒྲིག་མེད་པ་ན་ད་འདི་ཞེ་པོ་ཧང་སང་གི་དེ་ར་ཁས་ཡོད་མ་རེད། ད་འདི་ག་རེ་ཟེར་ན་ད་འདི་ད་ལྟ་ཟེར་ལ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཞེ་པོ་ཞིག་སྤྲད་ཡིན་ན་ར་ཡང་མིན་ན་ཨ་ནི་དཔལ་འབྱོར་ཐོག་ནས་ཕར་ཉེས་པ་ཞེ་པོ་ཞིག་བཏང་རེད་ཟེར། འོ་དེ་འདྲ་སོང་ཙང་དེ་ད་ལྟ་དཔལ་འབྱོར་གྱི་ཉེས་པ་བཏང་སོང་ནས་ཨ་ནི་ཨི་རན་ཏག་ཏག་བཟོ་རེད་ཟེར། འོ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་ནི་ཨི་རན་ངོས་ནས་ཨ་ནི་ཨ་རི་མཉམ་དུ་ཁའོ་ད་ཅིག་གྲོས་ཆོད་ཟེར་མ་བཞག་ན་དེ་ཧང་སང་གི་དེ་ར་གལ་ཡོད་མ་རེད་ལབ་ནས་དེ་འདྲ་གང་ལྟར་བས་ད་ཅིག་ཟེར་ར་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་འགོ་ནས་ཕར་ཨི་རན་ལ་ད་ཉེན་བརྡ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་ག་སེ་ཡང་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་ད་དཀའ་ངལ་དེ་བས་དེ་འགོ་ནས་གང་ལྟར་ཞེད་སྣང་ཚ་རུ་འགྲོ་བ་ཡིན་ན་ཨ་ནི་དེའི་སྐབས་སུ་ཨ་རི་ངོས་ནས་ད་ཨི་རན་ལ་ཕར་དཔལ་འབྱོར་ཉེས་པ་བཏང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དམག་འཁྲུག་དེ་ཡང་འགོ་ནས་འགོ་བཙུགས་སྲིད་ཀྱི་རེད། དམག་འཁྲུག་དེ་ཡང་འགོ་ནས་འགོ་བཙུགས་སྲིད་ཀྱི་རེད་ལབ་ནས་དེ་འདྲའི་ཉེན་བརྡ་དེ་འདྲ་བཏང་གི་འདུག་ཨ་ནི་འདི་དམག་འཁྲུག་འགོ་བཙུགས་ཡ་ལ་ཡང་ཨ་རི་ལ་དཀའ་ངལ་དེ་འདྲ་གལ་ཡོད་མ་རེད། ད་དེ་ཡང་ཅི་ད་འདི་ཁ་སང་དུ་ཨ་རི་ལ་མཚོན་ཆ་བཏང་མཁན་ཞེ་པོ་ཡོད་མ་རེད། ཨ་ནི་མཚོན་ཆ་ཐོག་ནས་དཀའ་ངལ་འཕྲད་ཀྱི་ལབ་ནས་དེ་འདྲ་མང་པོ་ཞེ་པོ་བཤད་མཁན་བྱུང་སོང་། ཡིན་ན་དེ་འདྲ་གལ་མ་རེད། དེ་ལྡོག་སྟེ་ད་ང་ཚོ་ཨི་རན་ལ་ཕར་བམ་གཡུག་གི་འདྲ་དང་ཨི་རན་ལ་ཕར་གཏོར་སྐྱོན་བཏང་སོང་ག་ལ་བས་དེ་ཨ་རི་ལ་ད་ང་ཚོ་ཨིན་ཇི་སྐད་ནས་མ་སོང་ན་མཚོན་ཆ་ད་བས་དེ་limitless limitless སྐབས་སུ་བས་དེ་ག་ཚོད་དགོས་དགོས་ཡོད་ཡོད་དེ་འདྲའི་གང་ལྟར་ཡང་བས་གསལ་བཤད་འོ་ར་འོ་ད་དེ་འདྲའི་གང་ལྟར་གསལ་བཤད་ཐོག་ནས་གང་ལྟར་ཨི་རན་ལ་ཡང་འགོ་ནས་ཕར་ད་ཉེན་བརྡ་ཅིག་བཏང་ཤག་དེའི་མཉམ་དུ་ད་ལྟ་ཡང་སྲིད་འཛིན་ཁྲོམ་ངོས་ནས་གསལ་བཤད་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་ངོས་ནས་ཕར་ཨི་རན་ལ་ད་གང་ལྟར་དམག་ཞིག་བརྒྱབ་རོགས། ད་དེ་དམག་རྒྱག་ཡ་དེ་བས་ཞེ་པོ་ཞེད་སྣང་ཚ་བོ་དང་ཞེ་པོ་བས་དེ་ད་ཅིག་ལོགས་ཀ་བ་དེ་ར་གལ་མ་རེད། ད་དེ་ག་རེ་ཟེར་ན་ད་ལན་གང་ལྟར་དམག་འཁྲུག་དེ་གང་ལྟར་འགོ་བཙུགས་པ་ནས་བཟུང་བྱས་གང་ལྟར་ད་ཅིག་ཨ་རི་ནང་ལོགས་ད་ཅིག་བསམ་ཚུལ་འདྲ་མ་འདྲ་མང་པོ་ཞེ་པོ་ཡང་མ་གླེང་སློང་བྱེད་མཁན་འདྲ་མ་འདྲ་མང་པོ་ཞེ་པོ། ད་དེ་ག་རེ་ཟེར་ན་ད་དམག་འཁྲུག་རྒྱག་ག་དེ་བས་དེ་ཞེ་པོ་ཞིག་ནོར་རེད། ད་ནི་དམག་འཁྲུག་རྒྱག་ནང་ལ་ང་ཚོ་ཨ་རི་གི་དམིགས་ཡུལ་དང་འཆར་གཞི་དེ་གས་འགྲུབ་ཡོད་མ་རེད། དེ་ལས་ལྡོག་སྟེ་ད་ང་ཚོ་ཨ་རི་གི་ཞབས་འདྲེན་བཞག་ར་ནི་ང་ཚོ་ཨ་རི་ལ་དཔལ་འབྱོར་དཀའ་ངལ་འཕྲད་འདུག་ལབ་དེ་འདྲའི་གང་ལྟར་ད་གླེང་སློང་བྱེད་མཁན་མང་པོ་ཞེ་པོ་བྱུང་འདུག་འོ་དེ་འདྲ་སོང་ན་དེ་འདྲའི་གླེང་སློང་བྱུང་ན་དེ་འདྲ་གས་མ་རེད་ཟེར་ན་ད་ལན་ད་ལྟ་ཨ་རི་ངོས་ནས་ཕར་ཨི་རན་ལ་དམག་རྒྱག་ཡ་ད་དེ་དེ་འདྲ་ད་མ་སོང་ན་ཆུང་ཆུང་ཞིག་མ་ན་ལས་འགན་ཆུང་ཆུང་ཞིག་སྒྲུབ་པའི་ཆེད་དུ་དམག་རྒྱབ། ལས་འགན་ཆུང་ཆུང་ཞིག་ག་རེ་ཟེར་ད་དེ་ད་ལྟ་ཨི་རན་ལབ་མཁན་རྒྱལ་ཁབ་དེ་ལ་ནི་རྡུལ་ཕྲན་མཚོན་ཆ་མ་རག་ཆེད་དུ་དམག་འཁྲུག་དེ་འགོ་བཙུགས་རོ། དེ་མ་གཏོགས་ཞེ་པོ་བས་དེ་དོ་སྣང་ཞེ་པོ་བྱེད་ག་དེ་ཞེ་པོ་བས་དེ་ཞེད་སྣང་ཚ་བོ་དེ་གས་མ་རེད་ལབ་ནས་དེ་འདྲའི་གང་ལྟར་བས་ཟེར་ཤག་དེ་གི་མཉམ་དུ་ད་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་ཁའོ་ད་ཅིག་དམག་འཁྲུག་དེ་ལ་བརྟེན་བྱས་ཨ་ནི་ཨ་རི་ནང་ལ་ད་གེ་སི་དང་དེ་ཚོ་གང་ལྟར་གོང་དེ་ཅིག་འཕར་གི་འདུག་ད་དེ་གོང་འཕར་ཡ་སོ་ཨ་རི་དང་ཨི་རན་གྱི་དམག་འཁྲུག་དེ་སེལ་རྒྱུ་གལ་མ་ཡིན་པ། ད་དེ་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་ཨ་ནི་ཨ་རི་གི་ཆབ་སྲིད་ཚོགས་པ་དམངས་གཙོ་ཚོགས་པ་གི་སེལ་རྒྱུ་ར་རེད་ལབ་ནས་དེ་འདྲའི་གང་ལྟར་ད་ཁག་དཀྲི་ལབ་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་འདྲ་བོ་དེ་འདྲ་ག་ཟེར་དེ་སྲིད་འཛིན་ཁྲོམ་ངོས་ནས་ཡང་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ང་ཚོ་ཁ་སང་ད་གང་ལྟར་ད་ཅིག་ཚེས་18 19ཚོ་ནས་འགོ་བཙུགས་བྱས་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཞེ་པོ་སྤྲད་ཡ་མ་ག་ད་དཔལ་འབྱོར་ཐོག་ནས་ཉེས་པ་ཞེ་པོ་ཞིག་བཏང་ཡ་ཅིག་འགོ་ཚུགས་སོང་། ད་དེ་ད་ལྟ་དཔལ་འབྱོར་ཉེས་པ་བཏང་ཡ་སོགས་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་དེ་ད་ཚེས་21ཉིན་ཚོ་ལ་ཨ་ནི་ཨི་རན་གཞུང་གི་དེ་རེད་ད་ཅིག་མགྲིན་ཚབ་པ་དེ་ངོས་ནས་ཨ་ནི་ཡང་ཨ་རི་ལ་ཕར་ད་ཅིག་སྐྱོན་བརྗོད་འདྲ་བོ་བཏང་ཅིག་ཁ་ཐོག་ད་ཟུར་ཟ་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་གང་ལྟར་ད་ལན་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་དེ་འདྲའི་དཔལ་འབྱོར་ཉེས་པ་བཏང་ད་འདི་ད་ག་སེ་ཨི་རན་གཅིག་པུ་ལ་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་འདྲ་གལ་མ་རེད། ད་དེ་དཔེ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱལ་ཁབ་གང་ལྟར་བརྒྱ་དང་ག་ཚོད་20ཙམ་ཡོད་རེད། ད་དེ་ཚོ་ཚང་མ་ལ་དཔེ་འདི་དཔལ་འབྱོར་ཉེས་པ་བཏང་རྒྱུ་འདྲ་བོ་ཅིག་རེད། ཨ་ནི་འདི་དང་ག་འདྲ་འདྲ་བོ་རེད་ལབ་ན། ད་འདི་ད་ལྟ་སྔོན་མ་ང་ཚོ་དུས་རབས་18 19ནང་ལ་ད་ལྟ་ཡུ་རོབ་ཀྱི་ཁ་ཐོག་ད་ཅིག་སྟོབས་ཆེན་རྒྱལ་ཁབ་ཚོ་ད་ཨེ་ཤི་ཡ་དང་ཨ་ཧྥི་རི་ཀ་དང་ལྷོ་ཨ་མེ་རི་ཀ་འགྲོ་བྱས་ཁོང་ཚོས་དཔེ་འདི་ཁྲིམས་འགལ་ཐོག་ནས་རྒྱལ་ཁབ་ཟས་དང་དེ་འདྲའི་གང་ལྟར་ད་སྲིད་ཇུས་མང་པོ་ཞིག་སྤེལ་རོགས། ད་ང་ཚོ་ཕར་ཨིན་ཇི་སྐད་ནས་ཤོད་ན་ཀོ་ལོ་ནི་ཛིམ་ལབ་དགོས་རེད། ཨ་ནི་བོད་སྐད་བསྒྱུར་ན་ད་ང་ཚོ་མི་སེར་སྤེལ་ཡུལ་ལབ་རོགས། ད་དེ་འདྲའི་གང་ལྟར་སྔོན་མ་ཁོང་ཚོ་གི་ཞེ་པོ་བྱས་རོགས། ད་དེ་དང་གཅིག་པ་གཅིག་རྐྱང་རེད། ད་ལན་ད་ལྟ་ཨ་རིའི་བྱེད་སྟངས་ཚོ་རྦད་དེ་ད་དེ་ལ་རྦད་དེ་ཁྲིམས་ཀྱི་འགྲེལ་བཤད་དེར་གས་རྒྱག་ཐུབ་ཡ་མེད། ཨ་ནི་རྒྱལ་སྤྱིའི་ཁྲིམས་ད་ འགྲེལ་བཤད་རྒྱག་ཡས་མ་བྱས་པ་དེ་རྦད་དེ་ཁྲིམས་འགལ་ལས་ད་རྦད་ཁྲིམས་འགལ་དང་ད་ག་ཁྲིམས་འགལ་མ་ཡིན་པ་རྦད་དེ་མི་སེར་སྤེལ་ཡུལ་བྱེད་སྟངས་དེ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་ཡིས་རྦད་དེ་ཡང་སྐྱོན་བརྗོད་ཅིག་བྱས་ཤག་ཨ་ནི་ཁོ་གིས་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཡང་ད་དེའི་དཔལ་འབྱོར་ཉེས་པ་བཏང་ཚུལ་ལ་སྐྱོན་བརྗོད་ཀྱི་ཟུར་བ་ཡིན་ནམ་ག་ད་ཟུར་ས་འདྲ་བོ་ག་རེ་བྱས་ལབ་ན། ད་དེ་གང་ལྟར་དང་པོ་དེ་ལ་ཨ་ནི་ཨ་རི་ངོས་ནས་ཨི་རན་ལ་དེ་འདྲའི་གང་ལྟར་དཔལ་འབྱོར་ཉེས་པ་བཏང་ཨ་ད་དེ་རྦད་དེ་དབྱིན་ཇི་སྐད་ནས་ཞུ་བ་ན་བུ་ལི་བུ་ལི་ལབ་ན་རྦད་དེ་དེ་བརྙས་བཅོས་བཏང་རྒྱུ་རེད་ཟེར་ནས་དེ་བརྙས་བཅོས་དེ་འདྲ་བཏང་ན་དེ་གང་ལྟར་དེ་ལ་གང་ལྟར་ལེགས་གྲུབ་དེ་འདྲ་གང་ཡོང་གི་མ་རེད་ཟེར། ལེགས་གྲུབ་མ་ཡོང་བ་ད་ལྟ་དེ་ང་ཚོ་ལོ་རྒྱུས་ལ་བལྟས་པ་ན་གསལ་བོ་གསལ་རྐྱང་ཧ་གོ་རེད་ཟེར། དེ་ག་རེ་ཟེར་ན་དཔེར་ན་སྔོན་མ་དང་པོ་ཨ་རི་སྲིད་འཛིན་ཨོ་བྷ་མ་ཡོད་སྐབས་སུ་ཨོ་བྷ་མ་ངོས་ནས་ཕར་ཨོ་བྷ་མ་ངོས་ནས་ཨ་ནི་ཡང་ཨི་རན་ལ་ཕར་དཔལ་འབྱོར་ཉེས་པ་ཞེ་པོ་བཏང་པ་ཉེས་པ་བཏང་ཙམ་མ་ཡིན་པ་དེ་གི་དཔལ་འབྱོར་ཉེས་པ་དེ་ཡང་ལོ་རྒྱུས་ནང་ལ་བྱུང་མྱོང་མེད་རྒྱུ་དཔལ་འབྱོར་ཉེས་པ་ཡིན་ཟེར་དེ་འདྲའི་འགྲེལ་བཤད་དེ་རྒྱག་རོགས་ཡིན་ན་དེ་རྒྱག་ན་ད་གི་གང་ལྟར་ཨི་རན་གྱིས་གང་འགུལ་སྐྱོད་ཅིག་གང་བཏང་མ་ག་ད་དེའི་སྐབས་སུ་ཨི་རན་ལ་འགྱུར་བ་ཞེ་པོ་ཅིག་གང་བཏང་ཐུབ་མེད་པ་རེད་བ། དེ་གི་རྗེས་ནས་ཨ་རིའི་སྲིད་འཛིན་བྷའི་ཌེན་སླེབས་སྐབས་སུ་ནི་བྷའི་ཌེན་ངོས་ནས་རྦད་དེ་ཕར་ད་ང་ཚོ་ཨིན་ཇི་སྐད་ཤོད་ན་མེག་སི་མམ་པི་རེ་ཤར་ལབ། མེག་སི་མམ་པི་རེ་ཤར་ལབ་སྐབས་སུ་རྦད་དེ་གནོན་ཤུགས་ཤུགས་ཆེ་ཤོས་སྤྲད་དེ་འདྲ་གི་སྲིད་བྱུས་ཅིག་ཟིན་རོགས། ད་དེ་ཡང་གལ་ཅིག་བྱེད་ཐུབ་ཡོད་མ་རེད། ཨ་ནི་དེ་གི་རྗེས་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སླེབས་རྗེས་ཌོ་ནལ་ཊམ་གྱིས་རྦད་དེ་ད་དཔལ་འབྱོར་ཉེས་པ་དང་དུ་མ་བཏང་ང་ལ་རྦད་དེ་ཨི་རན་ལ་དམག་རྒྱབ་རོགས། དམག་རྒྱབ་བྱས་རྦད་དེ་ད་ཨི་རན་ལ་ཕར་ཁ་ལོ་ད་ཅིག་གི་ཉེས་བརྡ་འདྲ་བོ་ག་རེ་བཏང་ཟེར་ན་ད་དེ་རྦད་དེ་ཆ་རྐྱེན་གང་ཡང་མེད་ཐོག་ནས་ང་ཚོ་ལ་སུ་མགོ་བཏགས་ཞུ་འོས་ད་ང་ཚོ་ཨིན་ཇི་སྐད་ཤོད་ན་ཨན་ཀོན་ཌི་ཤོ་ནལ་སར་རེན་ཌར་བྱེད་དགོས་ལབ་རོགས། ཡིན་ན་དེ་ཡང་ཨི་རན་གྱིས་བྱས་ཡོད་མ་རེད། འོ་དེ་འདྲ་སོང་ད་དེ་གང་ལྟར་བང་རིམ་དང་འཕེལ་རིམ་དེ་ལྟ་བ་ན་གང་ལྟར་ཨི་རན་ལ་གང་ཡང་འགུལ་སྐྱོད་བཏང་ཐུབ་མི་འདུག་འོ་དེ་ནང་ད་ད་ལས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྦད་དེ་ད་ལོ་རྒྱུས་ལ་བྱུང་མྱོང་མེད་རྒྱུ་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་ཡ་དེ་གི་ཁྱད་པར་ཅིག་གང་ཡང་བཟོ་གི་མ་རེད་ལབ་ཡ་དེ་འདྲའི་གང་ལྟར་བས་ཡང་ཅིག་ད་ཟུར་ཟ་རེམ་དེ་འདྲའི་གང་ལྟར་བས་ད་ཅིག་རྫིག་པོ་འདྲ་བོ་ཅིག་བཤད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ག་ཟེར་དེ་ད་ཁ་སང་དེ་ད་ཨི་རན་གྱི་དེ་རེད་ད་ཅིག་བདེ་སྲུང་བཀའ་བློན་གཞོན་པ་དེ་ངོས་ནས་ནི་ཡང་གསལ་བཤད་ཅིག་ག་རེ་བྱས་བྱས་ལབ་ན། ད་དེ་སྤྱིར་བཏང་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་བྱས་ད་ལྟ་ཨ་རི་དང་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་རེད། ཨ་ནི་དེ་ཁ་ལོ་ད་མེ་ཤུགས་འཕུར་མདའ་དེ་ཚོ་ཉར་ས་རེད། ཨ་ནི་དེ་ཙམ་མ་ཡིན་པ་བཟོ་ས་གི་བཟོ་གྲྭ་ཚོ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་རོགས། ད་སྤྱིར་བཏང་ཁོ་གཉིས་ལ་ཡ་བྱས་ན་ད་རྦད་དེ་ཨི་རན་གྱི་མེ་ཤུགས་འཕུར་མདའ་བཟོ་ཡས་ཀྱི་ད་ང་ཚོ་བཟོ་གྲྭ་གི་ཚད་གཞི་ནང་ལ་རྦད་དེ་70%་80་རྦད་དེ་རྩ་མེད་བཟོ་ཚར་ཡོད་རེད་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་མེ་ཤུགས་འཕུར་མདའ་ཁོ་རང་རྦད་དེ་ད་ག་ད་རྦད་དེ་ཁྱོན་ཡོངས་ཁོ་རང་ནས་རྦད་དེ་ད་70%་80་མེད་པ་བཟོ་ཚར་རོགས། ད་ནི་དེ་འདྲ་མེད་པ་བཟོ་ཚར་ན་དེ་རྦད་དེ་ཁོ་ཚོ་གི་ད་ཟེར་བཤད་སྟངས་ཅིག་མ་གཏོགས་ངའི་གནས་ཚུལ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ལས་ལྡོག་སྟེ་གང་ལྟར་ད་ལས་གང་ལྟར་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ནི་ཨི་རན་ངོས་ནས་རྦད་དེ་མེ་ཤུགས་འཕུར་མདའ་རིགས་དེ་ཚོ་དང་གང་ལྟར་མཚོན་ཆ་རིགས་དེ་མང་པོ་ཞེ་པོ་ཅིག་ཟད་ཡིན་ཟེར། ཨ་ནི་དམིགས་སུ་བཀར་བྱས་དམག་མ་ཤོར་སྔོན་ལ་རྦད་ད་ལས་དམག་དེ་འགོ་བཙུགས་ནས་རྦད་དེ་མང་ང་དེ་ཟད་ཡིན་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་དང་ཨི་རན་གྱི་བཤད་རྒྱུ་དེ་ཨ་རི་དང་ག་ཟེར་ཨི་ཟི་རལ་གྱི་བཤད་རྒྱུ་དེ་རྦད་དེ་རྫུན་མ་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་དང་ཨི་ཟི་རལ་ངོས་ནས་ངའི་གནས་ཚུལ་ཨི་རན་ལབ་མཁན་རྒྱལ་ཁབ་དེ་གི་ད་ཅིག་མེ་ཤུགས་འཕུར་མདའ་བཟོ་ཡས་ཀྱི་ནུས་པ་ཞིག་ད་དེའི་ནུས་པ་དེ་ཁོ་ཚོ་གི་རྩ་བ་ཉིད་ཧ་གོ་མི་འདུག་དེ་ག་འདྲ་ཧ་གོ་ཡོད་མེད་ལབ་ན། ད་དེ་དེ་འདྲ་ཨ་རི་དང་ཨི་ཟི་རལ་ངོས་ནས་ནི་ཨི་རན་གྱི་དེར་ད་ཅིག་མེ་ཤུགས་འཕུར་མདའ་བཟོ་ས་གི་བཟོ་གྲྭ་ག་ལ་གང་འཚམ་གཏོར་སྐྱོན་བཏང་། འོ་ད་དེ་གཏོར་སྐྱོན་བཏང་། འོ་ད་ང་ཚོ་ཚང་མ་གཏོར་ཚར་ཡིན། ད་རྦད་དེ་70%་80་གཏོར་ཚར་ཡིན། དེ་འདྲ་ཁོ་ཚོ་གི་ལྟ་སྟངས་ཅིག་ཟིན་གྱི་འདུག་ཟེར་ན་ངས་ནི་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར། ད་སྤྱིར་བཏང་ཁ་ཤས་ད་གཏོར་ཡ་གཏོར་ཡ་རེད། འདི་ན་ག་ད་ད་རུང་ཨི་རན་གྱི་དེར་ད་ཅིག་མཚོན་ཆ་བཟོ་གྲྭ་མང་པོ་ཞེ་པོ་ཅིག་ས་ཆ་གཞན་མ་ལ་དབོར་ཚར་ཡོད་པ་ག་ད་ས་ཆ་གཞན་མ་ནས་བཟོ་གི་རེད་ཟེར། འོ་དེ་འདྲ་སོང་ཙང་དེ་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་གང་ལྟར་ད་ཅིག་ལྟ་སྟངས་ནོར་རྒྱུ་ཡང་མ་གང་ལྟར་ཁོང་ཚོ་གི་གང་ལྟར་ད་ཅིག་ཐབས་ཤེས་ནོར་རྒྱུ་རེད་ལབ་འདི་འདྲའི་གང་ལྟར་བས་ད་ཅིག་ཟེར་བཤད། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལས་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་དམག་འཁྲུག་ནང་ལ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་གྱི་མཐོ་རིམ་གྱི་དམག་དཔོན་གལ་ཆེ་འགོ་ཁྲིད་གལ་ཆེ་ཚན་རིག་པ་གལ་ཆེ་མང་པོ་ཞེ་པོ་ཅིག་བསད་ར། འོ་ད་དེ་ཚོ་བསད་པ་ལ་ཧང་སང་གལ་ཡ་མ་རེད། ག་ད་ཁོ་ཚོ་བསད་ཚར་ན་ཁོ་ཚོ་གི་ཚབ་ལ་ད་ལྟའི་ཆ་ལ་མི་རབས་གསར་པ་མང་པོ་ཞེ་པོ་ཅིག་རྦད་དེ་བདམས་ཚར། བདམས་ཚར་ཙམ་མ་ག་ད་ཁོ་ཚོ་ད་ལྟའི་ཆ་རྦད་དེ་ལས་ཀ་བྱེད་དང་བྱེད་བཞིན་པ་རེད་ཟེར། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཨ་རི་ངོས་ནས་ཨི་རན་དེ་ལས་སླ་པོ་ཏག་ཏག་བཟོ་ཐུབ་ཀྱི་མ་རེད། རྡོག་རྡོག་དེ་འདྲའི་ག་ད་ཁོ་གི་བས་ད་གསལ་བཤད་འདྲ་བོ་ཅིག་ཡ་བྱེད་ཅིག་ད་ཡིན་ན་འདི་གི་གསལ་བཤད་དེ་ཡང་ག་ཚད་ཡིན་མིན་ང་ཚོ་ཡང་གཏན་འཁེལ་དེར་ཁེལ་ཡ་མ་རེད། ཡང་ཁོ་བཤད་རྒྱུ་ཚང་མ་བདེན་པ་ཡིན་པ་ཁྱབ་ཀྱི་མ་རེད། ག་རེ་ཟེར་ན་ད་ལས་ད་ཨ་རི་དང་ཨི་ཟི་རལ་ངོས་ནས་གཏོར་སྐྱོན་ད་ཞེ་པོ་བཏང་རོགས། ཨ་ནི་གཏོར་སྐྱོན་བཏང་སྐབས་སུ་ཡང་ཁོ་ད་ག་སེ་ཁོ་ཐེབས་ཐེབས་དེ་ར་བཏང་གི་མ་རེད་བ། ག་རེ་ཟེར་ན་ད་ཁོ་ཨ་རི་གི་ཅིག་མེ་ཤུགས་འཕུར་མདའ་ཅིག་གཡུག་ཡས་དེ་ཁོ་ད་ག་སེ་ང་ཚོ་ཅིག་ལྕགས་གཡུག་རྒྱུ་དེ་འདྲ་གང་ཡང་མ་རེད་བ། དེ་རྦད་དེ་ཨ་རི་གི་ཌོ་ལར་ས་ཡ་སྐད་ཆ་བཤད་ཡོད་རོ། དེ་ད་ག་སེ་གཡུག་གི་མ་རེད། འོ་དེ་འདྲ་སོང་ཙང་ག་ད་ཅིག་བེད་སྤྱད་ཤོད་ཅིག་གཡུག་རོ། འོ་དེ་འདྲ་སོང་ཙང་ཞེ་པོ་གཏོར་རོ། འོ་དེ་འདྲ་སོང་ཡང་ད་ལྟ་ཨི་རན་གྱི་བདེ་སྲུང་བཀའ་བློན་ཚོ་ཡང་དེ་བཤད་དེ་ཡང་ཏིག་ཙམ་ན་ཡང་ཕར་ཨ་རི་ལ་ཞེད་སྣང་བསྐུལ་ཡ་དེ་ཡིན་སྲིད་རོ། ད་ག་ད་ད་ལྟའི་ཆར་ཁྲོམ་སྲིད་གཞུང་ངོས་ནས་འགོ་ནས་ཡང་ཕར་དམག་རྒྱག་ག་ཉེན་ཁ་རོ། ག་ད་ཁོ་གཉིས་དམག་མཚམས་བཞག་གི་ཉི་མ་དེ་རྫོགས་རོ། འོ་དེ་འདྲ་སོང་ཙང་ཕར་རྫིག་པོ་འདྲ་བཤད་དང་ཕར་ག་ད་ད་ཅིག་ཐེ་ཚོམ་འདྲ་ཞིག་བཟོ་ཡ་ཆེད་དུ་ཡང་བཤད་ཡིན་སྲིད་རོ། འོ་དེ་འདྲ་སོང་ཙང་ག་ད་ཁོས་བཤད་རྒྱུ་ཡང་རྦད་དེ་ཡང་བདེན་པ་བདེན་རྐྱང་དེ་ཚང་མ་གཏན་འཁེལ་ཡིན་པ་དེ་ང་ཚོ་གསལ་བོ་ཞིག་གམ་དེ་དུ་ཐུང་དང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་ཡང་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ག་ཟེར་དེ་ད་ཁ་སང་དེ་ད་ཚེས་20་ཕལ་ཆེར་གཅིག་དེ་འདྲ་ཡིན་ས། དེ་འདྲ་དེ་ ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz ནས་ཨ་ནི་སྣུམ་མང་པོ་ཞེ་པོ་ཞིག་གང་ལྟར་ད་ཅིག་དབོར་ཐུབ་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཨ་ནི་དེ་གི་སྣུམ་དབོར་ཐུབ་པའི་ཚོགས་ལ་གང་ལྟར་ཨ་རི་ག་བོ་ད་ཅིག་མཚོ་དམག་ངོས་ནས་ཨ་ནི་ཡང་རོགས་པ་ཞེ་པོ་ཅིག་བྱས་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ཁ་སང་དང་ཡིན་ད་ད་ཁ་སང་དང་ང་ཚོ་ག་ཟེར་དེ་ད་ད་ཨི་རན་གྲོས་ཚོགས་ངོས་ནས་ནི་ཁྲིམས་ཅིག་ག་རེ་ཞིག་ལབ་ན་དེ་ད་དེ་ད་ལྟ་ཟེར་ལ་ཨི་རན་ནང་ལ་ཡོད་རྒྱུ་གང་ལྟར་ཨི་རན་མི་མང་ཚོ་ངོས་ནས་ནི་ཕྱིའི་རྒྱལ་ཁབ་ཀྱི་གསར་ཁང་ཚོ་ལ་རྩ་བ་ཉིད་ནས་སྐད་ཆ་བཤད་ཆོག་གི་མི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ཨ་རི་གི་གསར་ཁང་ཚོ་ལ་སྐད་ཆ་བཤད་ཡ་སོགས་ལ་དེ་ཚོ་གང་ལ་རྩོམ་དེ་ལ་རྩ་བ་ཉིད་བྲིས་ཆོག་མི་དེ་འདྲ་བྲིས་པ་ན་རྦད་དེ་ཉེས་པ་ཞེ་པོ་དང་གང་ལྟར་བཙོན་ཁང་ཞེ་པོ་བཅུག་གི་མི་དེ་འདྲ་ཡང་གང་ལྟར་བས་ད་ཁྲིམས་ཅིག་བཟོས་ཡོད་པའི་གནས་ཚུལ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ནི་ཨི་རན་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བ་དང་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་དེ་བཟོ་ལ་ཚང་མས་ཅིག་གཟིགས་རོགས་བྱེད་ལ་བ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།